ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་རུ་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཤོད་དགོས་བསམ་སོང་། གནད་དོན་གཉིས་དེ་ནི་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པ་ཅིག་རེད་བསྡད་པ་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དང་པོ་དེ་ངས་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ལ་ཡང་ས་ཆ་གཅིག་ལ་མེ་མདའ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་ཝེ་ནེ་ཛུ་ལ་གི་དམིགས་བསལ་གྱི་ད་བར་སྣང་གི་བདག་དབང་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ནང་གནམ་གྲུ་ཕར་ཚུར་འཕུར་ཡ་དེ་ཚོ་རྦད་དེ་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་གི་གསལ་བསྒྲགས་ཡོངས་ཁྱབ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱི་ཟླ་11གི་ཚེས་པ་28ཁ་རྩང་ཉིན་མོ་དེ་ལ་ད་ཨ་མི་རི་ཀ་ཁོ་རང་ཚོ་གི་ལུགས་སྲོལ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཆགས་བསྡད་མི་འདུག་ད་མི་བཀའ་དྲིན་ཆེན་པོ་དེ་ཚོ་བཀའ་དྲིན་བསམ་ཤེས་ཀྱི་རྗེས་དྲན་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙང་པ་ད་དེའི་ཉིན་མོ་དེ་སྲུང་བརྩི་བྱས་ཚར་བའི་གི་རྗེས་ལ་ཨ་ནི་ཅིག་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཁ་རྩང་ཡིན་དུས་ཨ་ནི་ཅི་ཟེར་གི་རེད་གོ། ང་ཚོ་ད་བོད་སྐད་ནང་ནས་ལབ་པ་ཡིན་ན་ཅི་ཟེར་གི་རེད། འདི་འདྲ་ལབ་ན་འགྲིག་གི་མི་འདུག་པ་སངས་ཉིན་ནག་འདྲ་ལབ་ན་འགྲིག་གི་མི་འདུག Black Friday ལབ་ནས་ད་དེའི་ཉིན་མོ་དེ་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་བྱུང་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ལབ་ཡ་ད་མངའ་སྡེ་སྐད་གྲགས་ཆེ་ཤོས་ཀྱི་གྲས་ཅིག་རེད་ནི་ལས་མ་རེད། ཁ་ལི་ཧྥོར་ནི་ཡ་ལབ་ཡ་དེའི་རྗེས་དེའི་གི་ས་ཆ་ནས་ན་སན་ཇོ་སི་ལབ་ཡ། འདིའི་རྗེས་འདིའི་ནང་ལོགས་ལ་ཡོད་པའི་གི་སན་ཏ་ཁ་ལ་ར་ལབ་ཡ་དེ་འདྲ་གི་ས་ཁུལ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་བྱུང་ཡོད་པ་དང་། འདི་བྱུང་ས་གི་ས་ཆ་ལྟེ་བ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ། ད་ཁྲོམ་ར་ཆེན་པོ་དེ་འདྲ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ནང་ལོགས་བྱུང་ཡོད་པའི་གི་གནས་ཚུལ་འདུག་ཁྲོམ་ར་དེ་ལ་ཡོངས་གྲགས་ཀྱི་ཐོག་ནས་མིང་ག་རེ་ལབ་འདུག་ཟེར་ཙང་Westfield Valley Fair Mall ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་འདྲ་གི་ཚོང་ཁང་ཆེན་པོ་ཅིག་ནང་ལོགས་ལ་མེ་མདའ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། མེ་མདའ་བརྒྱབ་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ནི་མེ་མདའ་བརྒྱབ་ནས་མི་གསུམ་ཙམ་ཅིག་རྨས་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་རྨས་སྐྱོན་དེ་ཚོ་ཚབས་ཆེན་མིན་པའི་གི་དེ་འདྲ་གི་གནས་ཚུལ་འདུག་བུ་གཅིག་དང་བུ་མོ་གཅིག་ལོ་གང་ཚ་སླེབས་ཚར་འཇོག་གི་ཆེན་པོ་ཟེར་གི་རེད་པ། དེ་ནི་བུ་མོ་ལོ་16ཆུང་ཆུང་ཅིག་མེ་མདའ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་དང་མཉམ་དུ་ཨ་ནི་ཤེལ་སྒོ་དང་དེ་ཚོ་བཅག་རྒྱུ་མང་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་བྱུང་བའི་གི་དུས་ཚོད་དེ་འདྲ་ཡིན་ན་དགོང་མོ་ཆུ་ཚོད་5དང་སྐར་མ་40ཙམ་ནང་ལོགས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་པ་དེའི་ཉིན་མོ་དམིགས་བསལ་གྱི་ཁོ་རང་ཚོ་གི་Black Friday ལབ་ཡ་འདི་འདྲ་ཡིན་ན། ད་རེས་ཀྱི་ལོ་གཅིག་ནང་ལོགས་ཆེས་ཆེ་ཤོས་ཀྱི་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཉོ་ཆ་རྒྱག་ཡག་གི་དུས་ཚོད་ཟེར་ཡ་ཅིག་རེད་པ། Shopping time ལབ་ནས་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་རེས་ཀྱི་ད་ཁྲོམ་ར་ཆེན་པོ་འདི་ནང་ལོགས་ཡིན་ན་མི་ཧ་ལས་པ་གི་མང་པོ་ད་ཉོ་ཚོང་བྱེད་ག་སླེབས་ཡོད་པ་ཟེར་གི་རེད་པ། ད་འདྲ་གི་སྐབས་ཅིག་ལ་དེ་ནས་མེ་མདའ་བརྒྱབ་པའི་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ཨ་མི་རི་ཀ་ནང་ལོགས་ལ་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་གི་ད་ཡོད་ཡོད་མེད་མེད་ཀྱི་ཕོ་བྲང་དཀར་པོ་ཡོད་ས་གི་འགྲམ་ལ་མེ་མདའ་གི་དོན་རྐྱེན་བྱུང་ནས་མེ་མདའ་བརྒྱབ་ནས་ཉེན་སྲུང་པ་ད་གཅིག་གྲོངས་ཚར་བ་དང་གཞན་པ་དེ་འདྲ་ཡིན་ན་ད་ཕལ་ཆེར་ཡོང་རྒྱུ་མེད་པའི་གི་དེ་འདྲ་གི་མེ་མདའ་གི་དོན་རྐྱེན་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཡོད་ཡོད་མེད་མེད་པའི་གི་རྒྱལ་ཁབ་ཀྱི་ལྟེ་གནས་ཟེར་ན་གཅིག་རེད། ད་ད་རེས་ཡང་གྲོང་ཁྱེར་ཆེན་པོ་ཁ་ལི་ཧྥོར་ནི་ཡ་ཟེར་དེ་ཡང་ད་ཁྲོམ་ར་ཆེན་པོ་འདི་འདྲ་ཅིག་ནང་ལོགས་ནས་མེ་མདའ་དོན་རྐྱེན་བྱུང་རྒྱུ་དེ་ཚོ་ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ད་བསམ་བློ་གཏོང་དགོས་ཡ་ཅིག་རང་བཞིན་གྱི་དེ་ནང་ལོགས་མི་དེ་ཚོ་ཡར་འགྲོ་དུས་ད་མི་དེ་ཚོ་ཡར་འགྲོ་དགོས་ཟེར་ཅིག་ད་ཤེས་ཤེས་རྒྱུ་ཤེས་རྒྱུ་ད་སྒོ་སྲུང་པ་དང་དེ་འདྲ་གི་ཡོད་དེ་ལས་རེད་དེ། ཡིན་པ་ཡིན་ནའི་དེ་འདྲ་ཡོད་པ་ཡིན་ན་ཀྱང་མེ་མདའ་གི་དོན་རྐྱེན་བྱུང་རྒྱུ་དེ་ཚོ་ད་གང་འདྲ་ཟེར་ནས་བྱུང་རེད་ཟེར། ད་དེའི་ཕྱོགས་གཅིག་ནས་བཤད་ན་ཁོ་རྒྱལ་ཁབ་རང་ཉིད་ཀྱི་བདེ་སྲུང་གི་འགན་འཁུར་རྒྱུ་པ་ཐད་ཀར་འབྲེལ་བ་བྱེད་བསྡད་མཁན་དེ་ཚོ་གི་ལས་ཀ་འཐུས་ཤོར་ཆེན་པོ་ཅིག་ཡིན་པ་མ་ཟད། ཕྱོགས་གཞན་གཅིག་ནས་བཤད་ན་ཨ་ནི་དོན་མེད་ཀྱི་མི་དེ་འདྲས་བསད་རྒྱུ། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ད་ལྟ་གི་ཉེན་སྲུང་བྱེད་མཁན་གྱི་མི་གཉིས་ཡིན་ན་རེད། ད་རེས་ཁྲོམ་ར་ཆེན་པོ་ནང་མི་རྨས་སྐྱོན་གཏོང་མཁན་མི་དེ་ཚོ་ཡིན་ན། ད་མེ་མདའ་རྒྱབ་མཁན་དེ་ཚོ་འབྲེལ་བ་སྣེ་གཅིག་མེད་པའི་ཁོ་ལ་འཁོན་འཛིན་དང་དེ་འདྲ་གང་ཡང་མེད་ལ་ཁོ་ལ་ངན་པ་གང་ཡང་ཅིག་བྱས་ཡོད་རྒྱུ་མ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། ད་དེ་འདྲའི་གི་མི་ལ་ཨ་ནི་ཅིག་ཕར་འཚེ་བ་བྱེད་རྒྱུ་གནོད་བྱེད་རྒྱུ་ཟེར་ཡོང་དུས་ཙམ་པ་རྩ་བའི་གི་བཟང་སྤྱོད་ཀྱི་ཆ་ནས་མི་གཞན་གྱི་བདེ་སྡུག་ལ་བསམ་བློ་གཏོང་མི་ཤེས་གི་བཟང་སྤྱོད་ཀྱི་མ་འདང་བ་དང་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་བཟང་སྤྱོད་ཀྱི་ཕུང་བསྡད་པ་ཅིག་ད་ཕྱི་དངོས་པོ་གི་ཡར་རྒྱས་ག་ཚོད་འགྲོ་མིན་ཡོད་དེ་ལ་མ་ལྟོས་པ་ནང་བསམ་བློ་དང་སྤྱོད་པ་གི་བཟང་སྤྱོད་ཀྱི་ཆ་ནས་མ་འདང་བ་དེ་ཤུགས་ཆེན་པོ་ཡིན་པ་དེ་ད་ཅིག་ད་རེས་ཀྱི་གནད་དོན་དེ་ཚོ་ཐུག་དུས་དུས་བྱུང་རྒྱུ་གི་ཐོག་ནས་གསལ་པོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་གང་ལྟར་དེ་འདྲ་ཅིག་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ད་ལྟ་ས་གནས་ས་ཐོག་གི་ཨ་ནི་ཅིག་མེ་མདའ་རྒྱག་མཁན་སུ་ཡིན་མིན་ད་ལྟ་གནས་ཚུལ་རྩ་བ་ཉིད་ནས་ཤེས་མི་འདུག་མི་མང་དྲགས་ནས་མེ་མདའ་རྒྱག་འོང་དུས་ཚང་མ་ཡར་བྲོས་མར་བྲོས་བྱས་ནས་དེ་མི་ཚང་མ་ཕར་འདྲེས་འགྲོ་དུས་དེ་མེ་མདའ་རྒྱག་མཁན་སུ་ཡིན་མིན་ད་གང་ཡིན་མི་ཤེས། ད་ལྟ་དེ་འདྲ་གི་གནས་ཚུལ་ཡིན་དུས་ད་ལྟ་འདྲི་རྩད་ཟེར་རྒྱུ་ཡོད་མ་རེད། ད་ཞིབ་འཇུག་གི་འོག་ལ་འགྲོ་བཞིན་པ་ཨ་ནི་དེ་ཅི་ཟེར་གི་རེད་གོ་དོན་རྐྱེན་དེ་བྱུང་ནས་ཀྱི་མེ་མདའ་རྒྱག་མཁན་སུ་ཡིན་མིན་དེ་ཁོ་རང་ཚོ་གི་ཅིག་མཐིལ་ཕྱིན་པའི་གི་ཐོག་ནས་རྩད་གཅོད་བྱེད་ཐུབ་ཡག་གི་དེ་འདྲ་བྱེད་གི་ཡིན་ཟེར་ཡག་གི་ད་གང་ལྟར་དེ་འདྲ་གི་དོན་རྐྱེན་ངན་པ་ཅིག་བྱུང་བསྡད་པའི་གི་གནས་ཚུལ་འདུག་ དེ་དང་མཉམ་དུ་ལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་ངས་གོང་ཞུས་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡོངས་གྲགས་ཀྱི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་བཏང་ཡོད་པའི་གི་གནས་ཚུལ་འདུག་གསལ་བསྒྲགས་དེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་པ་ནང་ལོགས་ལྟ་བ་ཡིན་ན་ཁོ་རང་གི་གསལ་བསྒྲགས་ག་རེ་བཏང་འདུག་ཟེར་དུས་ཙམ་པ་ད། གནམ་གྲུ། བར་སྣང་གི་གནམ་གྲུ་ད་ཟེར་ཡ་དང་གནམ་གྲུ་གཏོང་མཁན་དང་དེ་བཞིན་གྱི་ཨ་ནི་ཅིག་དུག་རྫས་རིགས་ཉོ་ཚོང་བྱེད་མཁན་དེ་བཞིན་གྱི་མི་ཕར་ཚུར་ཚོང་རྒྱག་མཁན་གྱི་ད་དེ་ཚོ་ཚང་མ་ལ་ཁོ་གི་གཙོ་བོ་དམིགས་ནས་ཨ་ནི་གསལ་བསྒྲགས་དེ་བཏང་ཡིན་ཟེར། ངེས་པར་དུ་དེ་ལ་ཅི་ཟེར་དགོས་རེད་ཅིག་དོ་ཁུར་བྱེད་རོགས་གྱིས་ཟེར། དེ་ག་རེ་ཡིན་ཟེར་དུས་ཙམ་པ་ད་གང་བྱུང་ཅི་བྱུང་གི་ཐོག་ནས་ཨ་ནི་ཁོ་རང་གི་ད་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གི་ད་བར་སྣང་གི་བདག་དབང་ཡ་ཐོག་ནས་ཡིན་ན་རེད། ཁོ་དང་ཉེ་འགྲམ་གྱི་ས་ཁུལ་ཡིན་ན་རེད། གང་ལྟར་དེ་དང་འབྲེལ་བའི་གི་ས་ཁ་ཚང་མ་ནས་གནམ་གྲུ་འགྲོ་ཡ་གི་བར་སྣང་གི་བདག་དབང་ཟེར་ཡ་གྱུར་པ་འདི་གི་ཕར་ཚུར་གནམ་གྲུ་འགྲོ་ཡ་དེ་ཚོ་ཚང་མ་ཨ་ནི་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གཏོང་བཞག་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་འགའ་གི་ལོ་རྒྱུས་དེ་ཅི་རེད་ཟེར་ན་ད་དེ་ལོ་རྒྱུས་དེ་ཨ་མི་རི་ཀ་གི་དངོས་སུ་དམག་གི་དཔུང་འཇུག་དེ་ཝེ་ནེ་ཛུ་ལ་ནང་བྱེད་རྒྱུ་གི་གྲ་སྒྲིག་ཨང་སང་ཡོད་པ། གལ་སྲིད་དེ་འདྲའི་གནམ་གྲུ་དེ་ཕར་ཚུར་མང་པོ་ཅིག་འགྲོ་རྒྱུ་དང་དེ་འདྲ་གི་བྱུང་ན་ད་རྒྱལ་ཁབ་གཞན་པ་གི་མི་སེར་མང་པོ་ཅིག་དེ་འདྲ་ཡོང་རྒྱུ་གི་གནད་དོན་གྱི་ཆགས་འདུག་ཨ་ནི་ཅིག་དམག་རྒྱག་དགོས་ན་དེའི་གི་རང་བཞིན་གི་ཡང་ཅིག་དཀའ་ཁག་ཟེར་ན་མི་འདུག་ཅིག་དཀའ་ལས་དཀའ་ངལ་འདྲ་ཅིག་རེད་བསྡད་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནམ་དམག་དེ་ཚོ་ད་དམག་རྒྱབ་ཡག་གི་གྲ་སྒྲིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ག་རེ་ཟེར་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དམག་ཐད་ཀར་རྒྱབ་རྒྱུ་ཟེར་ཡག་གྱུར་པ་ད་ཐད་ཀར་རྒྱབ་རྒྱུ་ཟེར་ན་ད་སྔོན་མ་ནས་བཟུང་ཉི་མ་མི་དགོས་དང་ཟླ་བ་གི་སྔོན་ཚུད་ནས་ཨ་མི་རི་ཀ་གི་ད་གྲ་སྒྲིག་བྱས་ནས་མཚོ་གི་ཐོག་ནས་ཡིན་ན་རེད། བར་སྣང་གི་ཐོག་ནས་ཡིན་ན་རེད། ཕི་ནང་ལས་དམག་མི་འགྲེམས་འཇོག་བྱེད་རྒྱུ་གི་དེ་ཚོ་གི་དཔེ་མི་སྲིད་ཀྱི་མང་པོ་ཞིག་གྲུ་གཟིངས་མང་པོ་ཞིག་གཏོར་ཚར་ལེ་རེད། མི་མང་པོ་ཞིག་བསད་ཚར་ལེ་རེད། དེ་ཡིན་ཙམ་པ་ད་ཁོ་དངོས་སུ་ད་མཐའ་མའི་དེ་དངོས་སུ་ཕར་དཔུང་འཇུག་བྱེད་རྒྱུ་བཙན་འཛུལ་བྱེད་རྒྱུ་དེ་གི་ད་གྲ་སྒྲིག་འདྲ་མ་ཚང་རེད་ཟེར་ཡ་གི་བཤད་བསྡད་མཁན་ཁ་ཅིག་འདུག་བཤད་རྒྱུ་བྱེད་མཁན་ཁ་ཤས་ཀྱིས་ཅི་ལབ་འདུག་ཟེར་ན་དེ་འདྲའི་ལོ་རྒྱུས་དེ་འདྲ་ཡིན་ན་ཨ་ནི་ཅིག་ཕི་ནང་ལས་ད་ད་ལྟ་གནད་འགག་ཆེན་པོ་ཅིག་རེད་ནས་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་དུས། ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་གནམ་གྲུ་དེ་འདྲ་དང་ཕར་ཚུར་འཁྲུག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེའི་རང་བཞིན་གྱི་ཉེན་ཁ་ཆགས་རྒྱུ་དང་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་དང་ལྷག་པར་དུ་ཨ་ནི་དུག་རྫས་རིགས་དང་ད་དེ་འདྲ་ཁོ་གཉིས་ཡིན་ན་ཨ་ནི་ཉེན་བརྡ་འདྲ་ཅིག་གཏོང་གི་ཡོད་པ་དེ་འདྲ་ཡོང་པ་ཡིན་ན་ད་དེ་མ་གཏོགས་འགྲོ་ལམ་མེད་པའི་གི་དེ་འདྲ་ཡིན་དུས་དེ་ཚོ་གི་ཆེད་དུ་ཡིན་པ་རེད་མ་གཏོགས་བཙན་འཛུལ་བྱས་པའི་མེད་ལུགས་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྒྲ་གདངས་ཀྱི་དཔེ་ནས་ད་ལྟ་ཡིན་ན་ཁོ་གཉིས་བར་གི་གནད་དོན་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་ཅིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།